ཡང་བོད་ནང་གི་དངོས་ཡོད་གནས་སྟངས་དང་འབྲེལ་བའི་གསར་འགྱུར་ཁག་ཅིག་གི་ནང་། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་བྱས་པའི་གློག་རྒྱ་ནག་གི་ཀོང་ཏུང་བར་གཏོང་རྒྱུ་ཡི་ལས་གཞི་དེ་ད་རེས་ཚེས་16་ཉིན་དངོས་སུ་འགོ་འཛུགས་བྱས་འདུག་དེ་ཡང་རྒྱ་ནག་གི་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་ལོ་ལྔ་ཚན་14་པའི་འཆར་འགོད་འཛུགས་སྐྲུན་ཁོངས་ཀྱི་གློག་ཤུགས་ནུས་པ་སྐྱེལ་འདྲེན་གྱི་གཙོ་གནད་ལས་གྲྭའི་འཛུགས་སྐྲུན་དེ་དག་ད་རེས་ཚེས་16་ཉིན་དངོས་སུ་འགོ་འཛུགས་བྱས་པའི་གསལ་བསྒྲགས་སྤེལ་འདུག་ཅིང་། ལས་གཞི་འདིར་ཁྱོན་མ་དངུལ་རྒྱ་ནག་གི་མི་དམངས་ཤོག་སྒོར་དུང་ཕྱུར་532་བཏང་བ་དང་། ཆུ་དང་རླུང་། ཉི་འོད་བཅས་ཀྱི་གློག་ཤུགས་ཀྱི་མ་ལག་ཆ་ཚང་བསྒྲིགས་པར་སྒོར་དུང་ཕྱུར་15000་ལས་བརྒལ་གྱི་ཡོད་པ་བརྗོད་འདུག་ལས་གཞི་འདིའི་ལམ་ཐིག་ནི་བོད་ཀྱི་ཆབ་མདོ་གོ་འཇོ་རྫོང་ནས་འགོ་ཚུགས་ཏེ། མཐའ་མའི་འབབ་ཚུགས་ནི་ཧྲེན་ཀྲེན་ལུའུ་ཧན་རུ་ཡིན་པ་དང་། ལམ་རྒྱུད་ལ་མཚོན་ན་བོད་དང་ཡུན་ནན། ཀོང་ཤིན། ཀོང་ཏུང་བཅས་བརྒྱུད་དེ་སྤྱིའི་རིང་ཚད་ལ་ཡང་ཧ་ལམ་ཀི་ལོ་མི་ཊར་2681་ལྷག་ཙམ་ཡོད་པ་བཤད་འདུག་འོན་ཀྱང་ལས་གཞི་འདིའི་རྒྱབ་ཏུ་བོད་ཀྱི་རང་བྱུང་ཁོར་ཡུག་ལ་ཡང་གཏོར་བཤིག་ཚབས་ཆེན་བཏང་བ་དང་། བོད་མིའི་ཉིན་རེའི་འཚོ་བ་ལ་ཡང་ཐད་ཀར་དོ་ཕོག་བཏང་བ། བོད་ཀྱི་རྩ་ཆེའི་དགོན་སྡེ་སོགས་མང་པོར་ཚད་ལས་བརྒལ་བའི་གཏོར་བཤིག་བཏང་ཡོད་པ་དེ་རྣམས་ཚིག་གཅིག་ཀྱང་གླེང་སློང་བྱས་མི་འདུག་ལ། དེ་ལས་ལྡོག་སྟེ་བོད་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས། མཐའ་མཚམས་ཁུལ་གྱི་བརྟན་ལྷིང་ཡོང་རྒྱུར་འགན་ལེན་ཐུབ་རྒྱུ་ཡིན་ལུགས་སོགས་བརྗོད་འདུག་ཉེ་བའི་ལོ་ཤས་རིང་བོད་ཀྱི་ས་ཁུལ་མང་པོའི་ནང་། ཆུ་ཤུགས་གློག་ཁང་དང་ཆུ་མཛོད་སོགས་མང་པོ་གསར་རྒྱག་བྱས་པའི་ཁྲོད་བོད་མི་ཡིས་ངོ་རྒོལ་གྱི་ལས་འགུལ་རིམ་པར་ཐོན་ཡོད་ཀྱང་། རྒྱ་ནག་གཞུང་གིས་ངོ་རྒོལ་ནང་མཉམ་ཞུགས་བྱེད་མཁན་བོད་མི་ཚོར་འཛིན་བཟུང་བཙོན་འཇུག་བྱས་པ་ཙམ་དུ་མ་ཟད། ཆུ་མཛོད་གློག་ཁང་བསྐྲུན་ཆེད་མི་རབས་ནས་མི་རབས་འཚོ་གནས་བྱེད་ཡུལ་ས་ཆ་ནས་བཙན་ཤེད་ངང་གནས་སྤོ་བྱས་བཅུག་པ་སོགས་རྒྱ་ནག་གཞུང་གིས་བརྩམས་པའི་ལས་གཞི་འདི་རྣམས་ཀྱི་ཁྲོད་བོད་མི་ཚོར་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་ཡོད་པ་རེད་འདུག